དེ་ལོ་ན་ནི་ད་ན་རི་ཤ་ས་པ། དེ་ཅི་ཅུ་ན་རི་ད། ཁྱེད་ཀྱི་ཡ་མི་དྲན་རོ། རྒས་པ་ཡ་མི་དྲན་རོ་རེད། ཁྱེད་འདི་འདུག་ཤོག་ཨ་ལ་ལ། ད་དྲག་རེད། བྱམས་པ་ཞིག་རེད། འདི་རིང་ན་ན་ཞིག་མི་འདུག་མི་འདུག་ཨ་ཅེ་ཅེ་ན་ཞིག་མི་འདུག་ཕུ་གུ་དྲག་ཡིན། སྤུན་ཆ་ཕ་ཡི་ཁ་ང་ཡི་ལ་ཅི་ཏི་ཏི་སྙིང་ཡུག་ཅི། དེ་འདྲ་ཡིན་ཞེ་དྲག་ཤོར་འགྲོ། ད་ངས་སྐྱབས་འགྲོ་ངོ་སྤྲོད་ཚེ་ཁྱོད་རང་སྐྱབས་འགྲོ། སྐྱབས་འགྲོ་ཞེས་རེ་བ་བླ་མ་ལ་སྐྱབས་སུ་མཆིའོ་ཟེར། ཨོ་ཁྱེད་ང་སྐྱབས་འགྲོ་སོགས་རེ་ཞུ། ད་སྐྱབས་འགྲོ་སོགས་དེ་ག་རེ་བྱེད་དགོས་རེད་ཟེར་བ་བླ་མ་ལ་སྐྱབས་སུ་མཆིའོ་ཟེར། བླ་མ་སོ་སོ་རྩ་བའི་བླ་མ་ལ་སྐྱབས་སུ་འགྲོ་ཡིན་ཟེར་དེ་བསམ་བློ་གཏོང་དགོས་རེད། དེ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར། དེ་ནས་སངས་རྒྱས་བཅོམ་ལྡན། སངས་རྒྱས་ཤཱཀྱ་ཐུབ་པ་ཡོད་རེད་བ། སངས་རྒྱས་ཤཱཀྱ་ཐུབ་པ་ལ་སྐྱབས་སུ་མཆིའོ་ཟེར། སྐྱབས་སུ་མཆི་ཟེར་ཏེ་ད། སྐྱབས་བཅོལ་ཡིན་ཟེར། ང་ལ་ཁྱེད་ཚིག་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ་ཟེར། སོ་སོ་གི་དོན་རྩ་བའི་བླ་མ་ཟེར་འདྲ་བོ་དང་དེ་འདྲ་ཡོད་རེད་བ། དེ་ཚོ་ལ་སྐྱབས་འགྲོ་བྱེད་ཡ་དེ་རེད། ཨོ་ལགས་སོ། སྐྱབས་འགྲོ་ཟེར་ཡ་དེ་དེ་ལ་དེ་ནས་རེ་ལྟོས་བཅའ་ཡ་དང་སོ་སོ་གི་དེ་ནས་སྡུག་བསྔལ་དང་། དེ་ནས་ན་ཚ་དང་། འཇིགས་སྐྲག་དང་དེ་ཚོ་ལས་དེ་ནས་སྐྱབས་པའི་གི་ཆེད་དུ་བླ་མ་ལ་སྐྱབས་སུ་མཆིའོ་ཟེར། བླ་མ་ལ་སྐྱབས་བཅོལ་ཡིན་ཟེར། བླ་མ་ལ་རེ་ལྟོས་བཅའ་ཡིན་ཟེར། འོ་དེར་སྐྱབས་སུ་མཆིའོ་ཟེར། སྐྱབས་སུ་འགྲོ་ཞེས་པ་དེ་རེད། མཆི་ཟེར་ཏེ། བླ་མ་ལ་སྐྱབས་སུ་མཆིའོ། ད་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར། སངས་རྒྱས་ཤཱཀྱ་ཐུབ་པ། དབུ་ལ་གཙུག་ཏོར་ཡོད་མཁན་སྐུ་མདོག་དེ་ནས་སེར་པོ་ཅན། འོ་དེ་འདྲ་ཡོད་རེད་པ། འོ་དེ་ལ་ཟེར། ད་དེ་ལ་སྐྱབས་སུ་མཆིའོ་ཟེར། སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་མཆིའོ་ཟེར། དེ་ལ་ཡང་། དེ་ནས་སོ་སོའི་ད་རེ་ལྟོས། སོ་སོ་གི་དེ་རེ་ལྟོས་ག་རེ་རེ་ལྟོས་བྱེད་ཡ་རེད་ཟེར་ཀྱང་དེ་སོ་སོ་གི་སྡུག་བསྔལ་དང་དེ་ནས་ན་ཚ་དང་། ག་འདྲ་ཡོད་པ་ཡིན་ན་དེ་ཚོ་ལས་སྐྱོབ་པ། དེ་ཚོ་ལས་སྐྱོབ་རོགས་གྱིས་ཟེར་ཡག་ལབ་དགོས་རེད། ད་ཡང་འབོད་དགོས་རེད། ཨོ་ལགས་སོ། སངས་རྒྱས་ལ་སྐྱབས་སུ་མཆིའོ། ད་ཆོས་ལ་སྐྱབས་སུ་མཆིའོ། ད་ཁྱེད་སོང་དེ། ང་སྐྱབས་འགྲོ་སོང་དེ་འདི་འདྲ་ངས་ཀྱི་འདི་ཤེས་ནི་མ་རེད་ད། འདི་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་སྐྱབས་སུ། ཨོ་དེ་འདྲ་འདི་ན་འགྲིག་གི་རེད། ཨོ་དེ་འདྲ་འདི་ན་ད་རུང་འགྲིག་གི་རེད། དེ་གོ་བདེ་པོ་འདུག་བ། སངས་རྒྱས་ལ་སྐྱབས་སུ་མཆིའོ། ད་རུང་སངས་རྒྱས་ལ་སྐྱབས་སུ་འགྲོ་བ་ཡིན་ཟེར་དེ་རེད། ཆོས་ལ་སྐྱབས་སུ་མཆིའོ་ཟེར་ཆོས། དེ་ནས་དམ་པའི་ཆོས། དམ་པའི་ཆོས་ལ་སྐྱབས་སུ་མཆིའོ་ཟེར་དེ་རེད་ད། དམ་པའི་ཆོས་དེ་ནས། དེ་ནས་དེ་རེད་བ། དམ་པའི་ཆོས། དེ་ནས་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་དང་། དེ་ནས་རྗེ་སྟོན་པ་དང་དེ་ནས་རྗེ་ཙོང་ཁ་པ་མཛད་ཀྱི་ལམ་རིམ་ཆེན་པོ་ཡོད་བ། ཨོ་ལགས་སོ། ལམ་རིམ་ཆེན་མོ་བ། ང་ཚོ་ལམ་རིམ་ཆེན་མོ་སྔ་མ་ཡོད་བ། ད་དེང་སང་ཡོད་རེད། ལམ་རིམ་ཆེན་མོ་ལ་སྐྱབས་སུ་མཆིའོ་ཟེར་འདྲ། དེ་འདྲ་བསམ་བློ་གཏོང་ཤེས་ན་འགྲིག་རེད། ཨོ་ལགས་སོ། དེ་ནས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡོང་དེ། ད་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཏེ་དེ་ནས་དགེ་སློང་། གཅིག་གཉིས་གསུམ་བཞི། དགེ་སློང་བཞི་ཡན་ཆད་ཀྱི་དེ་དང་དེ་ནས་གྲྭ་མང་འདུས་པ་རྒྱ་མཚོ། ད་གྲྭ་མང་དང་གྲྭ་རྒན་དང་། འོ་དེ་ཚོ་ལ་སྐྱབས་སུ་མཆིའོ་ཟེར་ན། འོ་དེ་ལ་སྐྱབས་སུ་འགྲོ་ཡིན་ཟེར། འོ་དེ་རེད། ཨོ་ལགས་སོ། ད་ག་འདྲས་ཀྱི་སྐྱབས་སུ་འགྲོ་ཡིན་ཟེར་ཡོང་དུས་ད་སོ་སོ་ན་ཚ་དང་། ངན་སོང་གི་དམྱལ་བ་གི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོ་གི་སྡུག་བསྔལ། ད་དེ་ཚོ་ལས་སྐྱོབ་པའི་གི་ཆེད་དུ་དེ་ནས་སངས་རྒྱས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྩ་བའི་བླ་མ་དེ་ཚོ་ལ་སྐྱབས་སུ་འགྲོ་ཡིན་ཟེར། འོ་དེ་བསམ་བློ་བཏང་ཡིན། ཨོ་ལགས་སོ། དེ་འདོན་མ་ཤེས་ན་ད་དེ། སྐྱབས་འགྲོ་འདོན་ཐུབ་ན་དེ་འདོན། སྐྱབས་འགྲོ་ཚར་བརྒྱ་རེ་ཚར་ལྟར་འདོན་ཐུབ་ན་དེ་དཔེ་ཡག་པོ་རེད། འདོན་མ་ཐུབ་ན་ཡང་། བསམ་བློ་གཏོང་བྱས་ན་འགྲིག་རེད། བསམ་བློ་གཏོང་བྱས་ན་གཅིག་པ་རེད། རེད། འོ་དེ་བསམ་བློ་ཡག་པོ་ཅིག་གཏོང་རོགས། བསམ་བློ་ག་ལེ་ག་ལེ་གཏོང་ལྷུག་ལྷུག་ཅིག་གཏོང་དེ་ན་བསམ་བློ་གཏོང་དེ་ན་དེ་ནས་ཅི། ཤུགས་འདྲ་ཅིག་རྒྱག་དགོས་མ་རེད་བ། ཨོ་ལགས་སོ། དེ་འདྲ་བྱས་དེ་འདྲ་སྐྱབས་འགྲོ་འདྲ་འདོན། སྐྱབས་འགྲོ་འདྲ་བསམ་བློ་གཏོང་། དེ་འདྲ་འདྲ་བྱས། དེ་ནས་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཏེ་སོ་སོ་གི་བླ་མ་ག་རེ་ཡིན་ན་ད་བླ་མ་དྲིན་ཆེན་རྩ་བའི་བླ་མ་ག་རེ་ཡིན་ན་དེ་མར་བསམ་བློ་གཏོང་། སྐུ་མདོག་དང་། ཞལ་རས་དེ་ཚོ་མར་ཡིད་ལ་བསམ་བློ་ནང་ལ་མར་ཤར་གྱིས། དེ་ཆོས་ལ་སྐྱབས་སུ་མཆིའོ་ཟེར་གྱི་ཡོད་ད་ཆོས་རྒྱལ་བའི་བཀའ་འགྱུར་ཟེར་ཡ་འདྲ་དང་རྒྱལ་བའི་བསྟན། དེ་ནས་བཀའ་གི་དགོངས་འགྲེལ་བསྟན་བཅོས་བསྟན་འགྱུར་ཟེར་ཡ་རྒྱལ་བའི་བསྟན་འགྱུར། ད་ འོ་དེ་ཟེར་བ་འདྲ་བོ་དང་དཔེར་ན་དེ་ནས་ལམ་རིམ་ཆེན་པོ་ཟེར་བ་འདྲ་བོ་དང་རེད་བ། དེ་འདྲ་གི་དེ་ནས་པོ་ཏི་དེ་ཚོ་མར་བསམ་བློ་གཏོང་། དེ་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡོང་དུས་ད། སེ་འབྲས་དགེ་གསུམ་རེད། གྲྭ་རྒན་རེད། ད་དེ་ཚོ་མང་། གྲྭ་པ་མང་པོ་ཡོད་རེད་བ་ཡ། དགེ་སློང་མང་པོ་ཡོད་རེད་བ། དེ་ཚོ་ལ་མར་བསམ་བློ་གཏོང་། དེ་ནས་མར་ཅིག་སྔ་མ་གི་ད་དགེ་འདུན་གནས་བརྟན་16་ཟེར་བ་འདྲ་བོ་དང་དེ་ཚོ་ལ་མར་བསམ་བློ་གཏོང་ན་འགྲིག་ཡོད་རེད། ང་ལ་སོང་། དེ་ནས་ད་དེ་ཚོ་བསམ་བློ་བཏང་ནས་ཟེར་དགོས་ར། དེ་ནས་ག་ལེ་ག་ལེ་ཟེར་དགོས་ར། དེ་ཚོ་ལ་རེ་ལྟོས་བཅའ། དེ་ཚོ་ལ་གྲོགས། དེ་ཚོ་ལ་དཔའ་ཡ་དཔུང་རོགས། དེ་ཚོ་ལ་གདུང་རོགས། དེ་འདྲ་གི་དེ་ནས་ཡ། ཞུ་བ། ཞུ་བ་འབུལ་གི་ཡོད་རེད། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། དེ་ནས་ངན་སོང་གི་སྡུག་བསྔལ་ལས་སྐྱོབ་པ་མཛད་དུ་གསོལ་ཟེར། ཨོ། དེ་འདྲ་འདྲ་བསམ་བློ་གཏོང་དེ་འདི་འགྲིག་གི་ཡོད་རེད་ད། ཨོ་ལགས་སོ། ཨོ་ཡ་ཡ་ད་ནི།